རྒྱལ་ལོ། བོད་རྒྱལ་ལོ། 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 China out of Tibet now! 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 ཨ་ནི་ཁེ་ན་ཌ་ནེ་ཤ་ནལ་ཨེན་ཐེམ་རེད་ལ། ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ན་ཡོད་པའི་རྒྱ་མིའི་དོན་གཅོད་ཁང་ནས་ཐད་གཏོང་འདུག་སེ་ཕུལ་གྱི་ཡོད། འདི་རིང་ཕྱི་ལོ་2025། Free. Fight, oh Canada, we stand apart for thee. God keep the land. Oh Canada, we stand apart for thee. Apart for thee. ལགས་སོ། ཨ་ནི་སྐར་མ་གཅིག་སའི་ལེན་སི་སྐར་མ་གཅིག་ང་གཉིས་བསྡད་ཡིན། One minute silence for people who sacrificed their life for freedom. བོད་ནང་ལོགས་ལ་དཔའ་བོ་དཔའ་མོ་མང་པོ་ཅིག་ད་འདུག་སེ་འདས་གྲོངས་ཕྱིན་པ་ཡིན་པ་སོང་ཙང་། འདི་རིང་ཕྱི་ལོ་2025ཕྱི་ཟླ་དང་པོའི་ཕྱི་ཚེས་1རེས་གཟའ་ལྷག་པ་ལྷག་དཀར་བཟང་། ཨ་ནི་དཔའ་བོ་དཔའ་མོ་ཡི་ཆེད་དུ་མྱ་ངན་གུས་འདུད་ཀྱི་སྐར་མ་གཅིག་འདུག་སེ་གནང་ཡས་ཀྱི་འགོ་བཙུགས་སོང་། ད་གིན་ཞུས་པ་ནང་བཞིན་བྱས་བྱས་རྒྱ་མིའི་དོན་གཅོད་ཁང་ནས། ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་ཡོད་པའི་རྒྱ་མིའི་དོན་གཅོད་ཁང་ནས་དེ་རིང་ལྷག་དཀར་བཟང་ཞུ་གི་ཡོད། ཨ་ནི་ག་རེ་ཞུ་དགོས་རེད། 2025ཕྱི་ཟླ་དང་པོའི་ཕྱི་ཚེས་1གི་ལྷག་དཀར་གྱི་ཉིན་མོ་དེ། ཨ་ནི་ང་རང་ཚོ་དེ་ཁ་སང་བདུན་ཕྲག་གཉིས་ལྷག་ཅིག་གི་གོང་དེ། ཨ་ནི་རྒྱ་ནག་གཞུང་གིས། China out of Tibet now! རྒྱ་ནག་གཞུང་གིས་ཨ་ནི་ང་རང་ཚོ་བོད་མི་ས་གནས་སུ་ཡོད་པའི་བོད་མི་གསུམ་ལ་ཨ་ནི་ག་སོ་རེད། སྲིད་དོན་གྱི་ཉེས་ཆད་བཏང་བྱས། སེང་ཤ་ནིང་བཏང་བྱས། ད་ང་རང་ཚོ་བོད་པ་ཚོ་ཡིན་གཅིག་མིན་གཅིག་རྡོག་རྩ་གཅིག་སྒྲིལ་བྱས་བྱས། འཆམ་མཐུན་བྱས་བྱས། ད་རྒྱ་མི་ལ་ག་སོ་རེད། དཔའ་ཞུམ་གྱིས་མ་བསྡད་པ་བྱས་རེད་བ། ད་ང་ཚོ་གཡུང་དྲུང་ལགས་གཙོས་པའི་གི། Stop genocide! In Tibet! Stop genocide! In Tibet! Stop genocide! In Tibet! ཁེ་ན་ཌ་བོད་དོན་ལས་འགུལ་ཚོགས་པ་གཡུང་དྲུང་ལགས་དང་ཤེས་རབ་མཐར་ཕྱིན་ལགས་དང་བསམ་འཕེལ་ལགས་རྣམ་པ་གསུམ་ལ་ཨ་ནི་རྒྱ་མི་གིས་ཉེས་ཆད་བཏང་ཡིན་པ་སོང་ཙང་། ཨ་ནི་འདིའི་གི་ང་རང་ཚོ་ཁོ་རང་ཚོ་ཡིན་ནའི་ཨ་སོ་ལ་ད་དུང་ནས་མགོ་སྒུར་ནས་བཞུགས་མེད། ད་དུང་ཡིན་ནའི་སྐད་འབོད་རྒྱག་ཡ་དང་ཚང་མ་བྱེད་ཀྱི་ཡིན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་པའི་བོད་མི་ཚང་མ་ལ་ཡར་ལངས་བྱས། ད་རྒྱ་མི་གཞུང་ལ་ངོ་རྒོལ་རྒྱག་ཡ་དེ་མང་དུ་མཉམ་པོ་ལས་མང་དུ་བཏང་བྱས། གཞོན་སྐྱེས་རྒན་གཞོན་བར་གསུམ་ཡོང་བྱས་སྐད་རྒྱབ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་རང་རང་སོ་སོའི་གི་ང་ཚོ་དེ་ཊོ་རོན་ཊོ་ནང་ལ་ཆ་བཞག་ན་ལྷག་དཀར་ནམ་ཡིན་ལ་དེ་སྐད་རྒྱག་གི་ཡོད་རེད། ལྷག་དཀར་ནམ་ཡིན་ལ་དེ་སྐད་རྒྱག་གི་ཡོད་རེད། འདི་ཡིན་པ་སོང་ཙང་ས་གནས་ཊོ་རོན་ཊོ་ནང་ལ་བོད་མི་མང་པོ་ཅིག་ད་མཉམ་ཞུགས་གནང་གི་འདུག་ད་ག་ནང་བཞིན་གྱི་ཨ་རི་ཡིན་ནའི་རེད། ཁ་སང་འདུག་བ་མ་གིར་ཨ་རི་འདུག་བ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་འདུག་སེ་ངོ་ལོག་གནང་གི་ངོ་རྒོལ་གནང་གི་འདུག་བ། དེ་ནང་བཞིན་བྱས་བྱས་ད་དབྱིན་ལན་དང་སུའུ་ཙི་ལན་དང་ཡོ་རོབ་ཚང་མའི་ནང་ལོགས་ལ་ང་ཚོ་ལ་རྒྱ་ནག་གཞུང་ལ་ངོ་རྒོལ་རྒྱག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་བོད་མི་རིགས་གསུམ་ལ་འདུག་སེ་ཉེས་ཆད་བཏང་བ་རེད། ད་ག་ལེ་ག་ལེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཉེས་ཆད་བཏང་ཡ་དེ་མང་དུ་མང་དུ་འགྲོ་གི་རེད་མ་གཏོགས་ཉུང་དུ་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་ཡིན་པ་སོང་ཙང་ང་རང་ཚོ་བོད་མི་ཚང་མ་ལ་ཡར་ལངས་ནས་ད་ང་ཚོ་ག་སོ་རེད། བོད་ཀྱི་རྩ་དོན་བོད་མི་རིགས་བོད་ནང་ལོགས་ལ་ ཉེས་ཆད་བཏང་བཏང་པ་རེད། ཉིན་གུང་འཁྱོལ་ཀྱང་མཚན་མོ་འཁྱོལ་གྱི་ཡོད་མ་རེད། དེ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལོ་ཕྱི་རྒྱལ་ལ་བཞུགས་པའི་བོད་མི་ཚང་མ་ལོ་སྐད་རྒྱག་དགོས་འདུག་ངོ་རྒོལ་བྱེད་དགོས་འདུག་དྲ་རྒྱའི་ཐོག་ནས་བ་དྲ་རྒྱའི་ནང་ནས་ཨ་ནི་རྒྱ་ནག་གཞུང་དང་རེད་བ། རྒྱ་མི་ལ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་ལ་ང་ཚོ་ག་ཚོད་རེད་ཁ་གཏད་བཅག་དགོས་ཀྱི་འདུག་བོད་མི་རིགས་དང་བོད་རྩ་དོན་དང་བོད་ཀྱི་ལོ་རྒྱུས་དེ་ཚོ་ལ་ཤེས་པ་བྱས་བྱས་རེད་བ། ཉམས་ཞིབ་བྱས་ཤེས་པ་བྱས་བྱས་དེ་ཚོ་ལ་ང་ཚོ་ལན་རྒྱག་དགོས་འདུག་ཨིན་སི་ཊ་གྷ་རམ་ཡིན་ནའི་རེད། ཊུའི་ཊར་ཡིན་ནའི་རེད། ཕེ་སི་བུག་ཡིན་ནའི་རེད། ག་བ་ཡིན་ནའི་ལན་རྒྱག་དགོས་ཀྱི་འདུག་ཨ་ནི་དངོས་སུ་རྒྱ་ནག་གཞུང་ལ་ང་ཚོ་ཕྱིན་བྱས་སྐད་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག Shame on CCP! World is watching. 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 Stop the killing in Tibet! Stop the genocide in Tibet! Shame on CCP! World is watching. Stop the murdering in Tibet! Stop the murdering in Tibet! Stop the killing in Tibet! Release, release political prisoners! Shame on CCP! World is watching. Long live Dalai Lama! Long live His Holiness Dalai Lama! Shame on CCP! World is watching. མི་ཤེས་པ་ཚོ། དེ་ང་ཚོ་སན་ཤིང་དེ་ལ་ཡ་མི་ས་ག་ཅིག་རེད། ཡོད་མ་ར། དེ་ལ་ཚིག་དང་གེ་སོ་ཡོད་མ་ར། ད་ཅིག World is watching. Shame on CCP. World is watching. Long live His Holiness the Dalai Lama. Long live His Holiness Dalai Lama. Long live His Holiness the Dalai Lama. Release, release Panchen Lama. སན་ཤིང་དེ་ལ་ང་ཚོ་ཨེག་སེ་སི་མེད་ལ་ཡ་སྐད་རྒྱག་ཡ་རེད་སོང་། Release Panchen Lama. Free Tibet. China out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 . Long live His Holiness Dalai Lama. Long live His Holiness Dalai Lama. Long live His Holiness Dalai Lama. Shame, shame, CCP, shame. Shame, shame, CCP, shame. Shame on CCP. World is watching. Shame on CCP. World is watching. Long live His Holiness Dalai Lama. Long live His Holiness Dalai Lama. Long live His Holiness Dalai Lama. Release, release Panchen Lama. Release, release Panchen Lama. Prisoners. Release, release political prisoners. Okay. གཡུང་དྲུང་ལགས། Okay. གཡུང་དྲུང་ལགས་ཁྱོད་རང་རེད། བཀའ་མོལ། གཡུང་དྲུང་ལགས་ཀྱིས་ཚིག་གཅིག་གཉིས་ཅིག་ཞུ་གནང་གི་རེད་བ། ད་མི་མང་ཚང་མ་མང་ཆེ་མཁྱེན་གྱི་རེད་བ། ད་རྣམ་པ་ཚོ་ད་གིན་ཞུས་པ་ནང་བཞིན་བྱས་བྱས། ཉེ་ཆར་འདི་སེང་ཤན་བྱེད་རྒྱུ་ར་ནི་སི་རི་སི་ལ། ནི་ཡ་གཡུང་དྲུང་ལགས་ཁྱོད་རང་ཚིག་གཅིག་གཉིས་ཞུ་གནང་། ཚང་མ་ལ་ལྷག་པ་སོང་། དེ་རིང་2025གི་སྤྱི་ལོ་གསར་ཚེས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་དགྲ་བོ་རྒྱ་དམར་གྱི་གཞུང་ཚོགས་ཀྱི་མདུན་ལ་ཡ། དེ་ནས་བོད་ནང་ལ་ཡ་བོད་མི་རིགས་དང་རྩ་དོན་ཆེད་དུ་ལ་ཡ། ཚེ་སྲོག་ཤུགས་ཆེན་རྒྱུ་དང་ད་ནང་བཞིན་གྱི་ད་ལྟ་བོད་ནང་ལ་ཡ་རྒྱ་ནག་གི་འོག་ལ་ཡ་སྡུག་རྩུབ་མྱོང་བཞིན་པའི་གི་བོད་མི་ཡོངས་ལ་ཡ་གདུང་སེམས་མཉམ་སྐྱེད་དང་ཞུ་ཡ་ཡིན། དེ་ནང་དུ་ལ་ཡ་དེ་རིང་2018ནས་བཟུང་ད་ལྟ་སངས་རྒྱས་སྐྱབས་ཀྱིས་དབུ་ཁྲིད་པའི་ཐོག་ནས་བོད་མི་མང་དག་ཅིག་གིས་ད་གཟའ་ལྷག་པ་ཆ་རྐྱེན་ད་ལྟ་རྒྱ་ནག་གི་དོན་གཅོད་འགྲམ་ལ་ཡ་ད་སྐད་འབོད་ཞུ་གི་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་དེ་ལས་སླ་པོ་ཅིག་མ་རེད། དེ་ཡིན་དུས་ཚང་མ་ལ་ཡ་སངས་རྒྱས་སྐྱབས་དབུ་ཁྲིད་པའི་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཅི་ནས་བོད་ཀྱི་འཐབ་རྩོད་དེ་ང་ཚོ་ཚང་མ་ལོག་གིས་ད་ཅིག་སྐད་འབོད་བྱེད་མཁན་ལ་སྐད་འབོད་བྱེད། ད་སོ་སོ་གི་ནུས་པ་ག་རེ་ཡོད་པ་དེ་སྤུངས་ཡ་གི་དུས་ཚོད་ཅིག་ཆགས་དེ་རེད་བསམ་གྱི་འདུག་ད་ད་ལྟ་ཁ་སང་སྤྱི་ཟླ་12ཀྱི་ཚེས་21་2024གི་ཉིན་མོ་ལ་ཡ་ད་ང་ཚོ་ཁེ་ན་ཌ་གི་ཡོད་པའི་གི་ཚོགས་པ་གཉིས། ཁེ་ན་ཌ་བོད་དོན་ལྷན་ཚོགས་དང་དབུ་གུ་འགྲོ་བ་མིའི་ཐོབ་ཐང་། དེ་ནང་དུ་ལ་ཡ་ཁེ་ན་ཌ་མི་སེར་ཡིན་པའི་གི་མི་20་འགྲོ་བ་མིའི་ཐོབ་ཐང་པ་རེད། ད་ནང་བཞིན་གྱི་ཁྲིམས་རྩོད་པ་རེད། ད་ནང་བཞིན་གྱི་མཐོ་སློབ་ཀྱི་དགེ་རྒན་རེད་ལ་སོགས་པའི་གི་མི་20ལ་ཡ་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ཆབ་སྲིད་ཀྱི་ཉེས་ཆད་ ཅིག་བཏང་ཡོད་རེད། ད་དེ་ལོ་རྒྱུས་ནང་ལོགས་ལ་ཡ་ད་ཅིག་ཐེངས་མ་དང་པོ་རེད་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་གི་ཆབ་སྲིད་ཀྱི་ཉེས་ཆད་དང་སན་ཤན་ལ་གཏོང་དུས་ཚང་མ་ལ་ཡ་འཛམ་བུ་གླིང་གི་འགོ་ཁྲིད་དང་ད་ནང་བཞིན་གྱི་ཅིག་འཇིགས་སྐུལ་རིང་ལུགས་པ་དང་དེ་ནང་བཞིན་གྱི་ཚོང་པ་ཆེ་བ་དེ་འདྲ་ལ་མ་གཏོགས་ང་ཚོ་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་རྩོད་མཁན་གྱི་འཐབ་རྩོད་པ་དང་དེ་འདྲ་ཅིག་ལ་ཡ་བཏང་པ་དེ་བྱུང་ཡོད་མ་རེད། དེ་ཡིན་དུས་ཚང་མ་ལ་ཡ་ད་ལྟ་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་ཚོགས་མི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་དང་ད་ནང་བཞིན་ཚོགས་གཙོ་བསམ་འཕེལ་ལགས་དེ་ང་རང་གཅིག་སྣོད་དེ་ལ་དབྱིན་ཇི་གཉིས་ཡོད་རེད། ང་ཚོ་ལ་ཡ་ད་རྒྱ་ནག་གཞུང་གིས་ཉེས་ཆད་གཏོང་དགོས་ཡ་རྒྱུ་མཚན་གཙོ་བོ་རོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཁེ་ན་ཌ་བོད་དོན་ལྷན་ཚོགས་འདྲ་བོ་ཡིན་ན་འདས་པའི་ལོ་ངོ་38་རིང་ལ་ཡ་ཁེ་ན་ཌ་ནང་ལོགས་ལ་ཡ་ཞུ་གཏུག་གི་ལས་འགུལ་སྤེལ་ནས་ཚོགས་པ་མང་པོ་ཡོད་པའི་ནང་ལ་ཡ་མ་འདྲ་བ་ཆགས་བསྡད་ཡོད་རེད། ཞུ་གཏུག་གི་ཐོག་ནས་ཁེ་ན་ཌ་གཞུང་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་ཡ་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་རེག་ཡ་དང་ཁེ་ན་ཌ་གི་གྲོས་ཚོགས་ནང་ལ་ཡ་བོད་དང་འབྲེལ་བ་ཡིན་རྒྱུ་གི་གྲོས་ཆོད་དེ་འདྲ་བཞག་ཡ་གི་ཐོག་ལ་ཡ་ད་ལོ་ངོ་38་རིང་ལ་ཡ་དཀའ་ལས་བརྒྱབ་པ་རྒྱུ་མཚན་དེ་ལ་བརྟེན་ནས་ད་ཁེ་ན་ཌ་གཞུང་ངོས་ནས་ང་ཚོ་བོད་དོན་གྱི་ཐོག་ལ་ཡ་གྲོས་ཆོད་མང་པོ་ཞེ་པོ་ཅིག་བཞག་ཡོད་རེད། གནས་ཚུལ་སྤེལ་ཡོད་རེད། དེ་ནང་བཞིན་བསྒྲགས་གཏམ་སྤེལ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་རྒྱ་ནག་གི་དམར་ཤོག་འཛམ་བུ་གླིང་ནང་ལ་ཡ་དཔལ་འབྱོར་ཡིན་ན་རེད། ཆབ་སྲིད་ཡིན་ན་རེད། འཕྲུལ་ཆས་ཡིན་ན་རེད། ཨང་ཀི་གཉིས་པ་འགྲོ་གི་ཡིན་ལབ་ནས་རྒྱལ་ཁབ་དེ་འདྲ་ཅིག་གིས་ང་ཚོ་ཁེ་ན་ཌ་བོད་དོན་ལྷན་ཚོགས་ལ་ཡ་ཞུ་དགོས་ཡ་དང་སྡིགས་སྐུལ་ཞུ་དགོས་ཡ་དེ་འདྲའི་གི་གྲུབ་འབྲས་ཅིག་ཐོན་ཡོད་པ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། གཉིས་པ་དེ་རྒྱ་ནག་གིས་ང་ཚོ་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ལ་ཡ་ཆབ་སྲིད་ཀྱི་ཉེས་ཆད་གཏོང་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། བོད་ནང་ལ་ཡ་ད་འདས་པའི་གི་ལོ་ངོ་70་ནང་ལོགས་ལ་ཡ་བོད་མི་དེ་ཚོ་བཙོན་ཁང་ནང་བསྡད་ནས་ད་ལྟ་ང་ཚོ་བོད་ནང་ལ་ཡ་ད་ཀྱི་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་བོད་ནང་ལ་ཡ་མི་རབས་གསར་པ་ཚོ་ངོས་ནས་བོད་ཀྱི་རིག་གཞུང་སྐད་ཡིག་དེ་འདྲ་སྲུང་སྐྱོབ་བྱེད་ཡ་ལ་གདོང་ལེན་བྱེད་དགོས་ཡོད་པ། བཙན་བྱོལ་ནང་ཡ་རང་དབང་ལུང་པ་ཁེ་ན་ཌ་འདྲ་བོ་དེ་འདྲ་ཅིག་ཡིན་པ་ན་ང་ཚོ་གི་འདས་པའི་གི་མི་ལོ་60་ནང་ལོགས་ཡ་དེ་མུ་མཐུད་ནས་ང་ཚོ་དཀའ་ལས་བྱེད་དུས་ཚང་མ་ལ་རྒྱ་ནག་ལ་ཡ་ད་སྡིགས་སྐུལ་ཞུ་དགོས་ཡ་ཆགས་དགོས་རེད། ད་ཁོ་རང་ཚོ་གི་བསམ་བློ་གཏོང་དང་། བོད་ནང་ལ་ཡ་སྡུག་པོ་གཏོང་དང་གཏོང་མ་ཟད་ཁེ་ན་ཌ་རང་དབང་ལུང་པ་དེ་འདྲའི་གི་ནང་ལོགས་ལ་ཡ་ལག་པ་བརྐྱངས་བྱས་ང་ཚོ་གི་ཁེ་ན་ཌ་གི་མི་སེར་ཡིན་མཁན་གྱི་འགྲོ་བ་མིའི་གི་འཐབ་རྩོད་པ་དེ་འདྲའི་ཅིག་ལ་ཡ་ད་ཉེས་ཆད་གཏོང་ཡ་ད་སྡིགས་ར་བསྐུལ་ཡ། ཁོ་ཚོའི་བསམ་པ་ལ་ཡ་ང་ཚོ་ལ་ཡ་དེ་འདྲའི་གི་ཉེས་ཆད་ཅིག་བཏང་བས་ན། ང་ཚོ་ཞེད་སྣང་སྐྱེ་དངངས་སྐྲག་སྐྱེ་གི་ཁ་བཙུམ་གྱི་བསྡད་ཀྱི་རེད། དེ་འདྲའི་བྱས་ནས་བོད་མི་རིགས་ཀྱི་འཐབ་རྩོད་དེ་བརླག་འགྲོ་གི་རེད་བསམ་དེ་འདྲའི་གི་ཁོ་ཚོ་གི་བསམ་བློ་ཅིག་འཁོད་ཡོད་ཀྱི་རེད་བསམ་གི་འདུག་བ། ག་རེ་བྱས་ན་རྒྱ་ནག་གི་བསྒྲགས་གཏམ་སྤེལ་བཞིན་གྱི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་བྱེད་བཞིན་གྱི་དེ་ནང་ལ་ཡ་ག་རེ་ལབ་ཡོད་ལབ་ན། ང་ཚོ་ཁེ་ན་ཌ་གི་མི་20་དེ་རྒྱ་ནག་གི་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཡ་ཉེན་ཁ་ཡོད་རེད། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་ཉེན་ཁ་ཡོད་རེད། དེ་སོང་ཙང་ཁོ་ཚོ་གི་རྒྱ་ནག་ཕྱི་སྲིད་ལས་ཁུངས་ངོས་ནས་དེ་ལ་ཡ་ད་དོ་ངན་པོ་ཐོག་ནས་ནུས་པ་གཏོང་གི་ཡིན། དེ་མ་ཟད་བསྒྲགས་གཏམ་སྤེལ་བཞིན་གྱི་དེ་རྒྱ་ནག་གི་གསར་འགོད་པ་རེད། ལྷག་པར་དུ་ཝི་ཅེཊ་དེ་འདྲའི་ནང་ལ་ཡ་མང་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་དེའི་གི་ཡག་པ་ཐོག་ལ་བལྟས་པས་ན་བོད་ནང་གི་མི་རབས་ལྷག་པར་དུ་མི་རབས་གསར་པ་དེ་ཚོ་གིས་ཁེ་ན་ཌ་ལ་ཡོད་པའི་གི་བོད་པ་ཚོའི་ངོས་ནས་ཏན་ཏན་གྱི་དེ་རྒྱ་ནག་དམར་ཤོག་དེ་སྐད་ཤུགས་དགོས་ཡ་དེ་འདྲའི་གི་ལས་ཀ་བྱེད་ཀྱི་འདུག་ད་སོང་ཁོ་ཚོ་ལ་ཡ་བརྡ་ལན་ཞིག་དང་ཁོ་ཚོ་ལ་སེམས་ཤུགས་སྤར་ཡ་བྱུང་ཡོད་རེད་བསམ་གི་འདུག་གཉིས་པ་དེ་ཁ་སང་སྤྱི་ཟླ་12་ཀྱི་ཚེས་21་ནས་བཟུང་ད་ལྟ་བར་དུ་ལ་ཡ་བཙན་བྱོལ་ནང་ཡོད་པའི་གི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་ནང་བཞིན་བོད་གཞུང་གི་གྲོས་ཚོགས་ཡིན་པ་ན་རེད། གཞུང་འབྲེལ་ཡིན་པ་དང་གཞུང་འབྲེལ་མ་ཡིན་པ་མི་སྒེར་ཚང་མ་ལ་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དྲ་རྒྱ་ཐོག་ལ་ཡང་ང་ཚོས་ལས་འགུལ་སྤེལ་ཡ་དང་གདུང་སེམས་མཉམ་སྐྱེད་ཐོག་ནས་ང་ཚོ་གི་བསྒྲགས་གཏམ་སྤེལ་ཡ་དེ་གི་བརྡ་ལན་ག་རེ་སྤྲད་དགོས་ཡོད་རེད་ལབ་ན། རྒྱ་ནག་གཞུང་ལ་ཡ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་བོད་སྒང་ལ་འཐབ་རྩོད་བྱེད་མཁན་གྱི་ཁེ་ན་ཌ་བོད་དོན་ལྷན་ཚོགས་དང་དེ་དང་འབྲེལ་བ་ཡོད་ཀྱི་ཚོགས་མི་ལྔ་ལ་ཡ་ཉེས་ཆད་བཏང་རེད་དེ། བཙན་བྱོལ་ནང་ཡོད་པའི་གི་ང་ཚོ་བོད་མི་ཡོངས་རྫོགས་ཁོ་ཚོ་གི་རྒྱབ་ལ་ཡོད་ད། རྩ་བ་ཉིད་ནས་ང་ཚོ་ཁ་ཁ་བསྡད་ཀྱི་མེད་ད། ང་ཚོ་གི་མུ་མཐུད་ནས་འཐབ་རྩོད་བྱེད་ཀྱི་རེད་ད་ལས་དེ་གི་བརྡ་ལན་གསལ་པོ་ཅིག་སྤྲད་ཡོད་རེད་བསམ་གི་འདུག་ད་ནི་ང་ཚོ་བཙན་བྱོལ་ནང་ཡོད་པའི་གི་བོད་པ་ཚོ་གི་རྡོག་རྩ་གཅིག་སྒྲིལ་ཐོག་ནས། དེ་ནང་བཞིན་གྱི་ད་ལྟ་ཁེ་ན་ཌ་བོད་དོན་ལྷན་ཚོགས་འདྲ་བོ་ཡིན་པས་ན་དེ་ནང་ལོགས་ལ་ཡ་ད་ཅིག་ལས་ཀ་ལས་མཁན་ང་ཚོ་མི་ཧང་སང་གི་མི་མང་པོ་དེ་འདྲ་གང་ཡང་ཡོད་མ་རེད། ཡིན་པས་ན་ཡང་གྲུབ་འབྲས་ཆེན་པོ་དེ་འདྲ་ཅིག་ཐོན་གྱི་ཡོད་པས་ན། ང་ཚོས་ཀྱི་ཁེ་ན་ཌ་གི་མི་སེར་ཡིན་པའི་ང་ཚོ་ད་མི་ཁྲི་གཅིག་ལྷག་ཙམ་ཡོད་ལབ་རེད། ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་མུ་མཐུད་ནས་ང་ཚོ་གི་དཔལ་འབྱོར་ཡིན་ན་རེད། མི་རྐྱེན་ཡིན་ན་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་པས་ན་སླར་ཡང་ང་ཚོ་གི་སྔར་ལས་ལྷག་པའི་གི་ཁེ་ན་ཌ་གཞུང་ནང་ལ་ཡ་བོད་དོན་གྱི་ཐོག་ལ་ཡ་རྒྱབ་སྐྱོར་རེད་དང་རྒྱ་ནག་ལ་ཡ་བརྡ་ལན་ཐེབས་ཡ་དང་བོད་ཀྱི་དཀའ་རྙོག་སེལ་ཡ་ལ་ཡ་ཏན་ཏན་ཐུབ་པའི་སེལ་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མ་ལ་ཡ་ང་ཚོ་ཁེ་ན་ཌ་ལ་ཡོད་པའི་གི་བོད་པ་ཚོ་ངོས་ནས་ང་ཚོ་ལ་ཡ་ ལས་འགན་གསར་པ་ཞིག་དང་ང་ཚོ་ལ་གོ་སྐབས་གསར་པ་ག་ལབ་ན། ང་ཚོ་ཁེ་ན་ཌ་གི་མི་སེར་ཆགས་བསྡད་ཡོད་རེད། ཁེ་ན་ཌ་མི་སེར་ཆགས་ཡོད་དུས་ཙམ་པ་ལ་ཁེ་ན་ཌ་དེ་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཐོབ་ཐང་ལེན་ཡ་དང་། ཁེ་ན་ཌ་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ལ་ཡང་ང་ཚོ་བོད་ཀྱི་ཐོག་ལ་ཡང་སྐད་ཆ་བཤད་དགོས་པ་ལས་དང་གྲོས་ཆོད་བཞག་དགོས་པ་ལས་དེ་འདྲའི་གི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་ཡ་གི་ང་ཚོ་ལ་ཡང་གོ་སྐབས་ཆ་ཚང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་རྣམ་པ་ཚོ་དེ་ཕེབས་བསྡད་པ་ཡིན་ན་རེད། དེ་ནང་བཞིན་གྱི་ཐད་གཏོང་བཟོ་མཁན་ཡིན་པ་ཡིན་ན་རེད། ཚང་མ་ཚོ་གི་ང་ཚོ་ཁེ་ན་ཌ་ལ་ཡོད་པའི་གི་ས་གནས་ཀྱི་ཆབ་སྲིད་པ་ཡིན་པ་ཡིན་ན་རེད། ད་མངའ་སྡེ་གི་གྲོས་ཚོགས་འཐུས་མི་ཡིན་པ་ཡིན་ན་རེད། དབུས་ཀྱི་གྲོས་ཚོགས་འཐུས་མི་དེ་ཚོ་ལ་ཡང་སོ་སོ་གི་སོ་ཤལ་མི་ཌི་ཡ་དེ་འདྲའི་ནང་ལ་ཡང་ཁོ་ཚོ་ལ་ཡང་རེ་བ་རྒྱག་ཡ་ལ་ཡང་ང་ཚོ་ད་ལྟ་བོད་ཀྱི་འཐབ་རྩོད་བྱེད་ནས་ཁེ་ན་ཌ་བོད་དོན་ལྷན་ཚོགས་དང་འབྲེལ་ཁེ་ན་ཌ་བོད་དོན་ལྷན་ཚོགས་དང་མཉམ་དུ་ལ་ཡང་ད་མི་སྣ་ལྔ་ལ་ཉེས་ཆད་དེ་འདྲ་བཏང་ཡོད་རེད། ཁོ་ཚོ་ལ་ཡང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ང་ཚོ་བོད་ཀྱི་འཐབ་རྩོད་ཐོག་ལ་ཡང་ཁྱོད་རང་ཚོ་ཁ་བྲལ་དགོས་ཀྱི་འདུག་ལས་ལབ་ཡ་དེ་ང་ཚོ་ཐོབ་ཐང་རེད་དེ། ཁེ་ན་ཌ་དམངས་གཙོ་ལུང་པ་ཡིན་པའི་ཆ་ནས་རོ། དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་ཙང་མ་ནས་ང་ཚོ་བོད་པའི་དེ་བོད་པ་གཅིག་པོ་ཙམ་མ་ང་ཚོ་ཁེ་ན་ཌའི་མི་སེར་ཡིན་པའི་ཆ་ནས་ཐོབ་ཐང་ག་རེ་འདུག་ག་རེ་ལེན་དགོས་ཀྱི་འདུག་དེ་ཐོག་ལ་ཡ་ཏན་ཏན་ང་ཚོ་གི་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཡོང་གི་རེད་བསམ་གྱི་འདུག་མཐའ་དོན་དུ་ལ་ཡ་ཁ་སང་ང་ཚོ་ད་ཁེ་ན་ཌ་ལ་ཡ་ཚོགས་པ་ཆེ་བ་ལྔ་དང་དེ་ནས་ཤིག་བོད་སྤྱི་མཐུན་ཚོགས་པ་འགོ་ཁྲིད་པའི་ཐོག་ནས་ཡ་ད་ལས་འགུལ་མང་པོ་ཅིག་སྤེལ་ཡོང་གི་ཡོད་རེད། དེ་ནས་ཤིག་གི་ང་ཚོ་ཁེ་ན་ཌ་བོད་དོན་ལྷན་ཚོགས་ངོས་ནས་ས་གནས་ནས་ཡོད་པའི་ཚོགས་པ་ཁག་ཆེ་བ་དང་དེ་ནས་ཀྱི་ཚོགས་སྡེ་ཁག་དེ་ནང་བཞིན་གྱི་ཅི་སྟེ་མི་མང་ཡོངས་ལ་ཡང་ང་ཚོས་ཀྱི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་དེ་ནས་ཡང་གནོན་ཤུགས་གནང་རོགས་ཞུ་ཡ་དང་། མཐའ་དོན་ང་རང་མཚོན་པ་ཡིན་ན་ཡང་དེ་རིང་དེ་རྒྱ་ནག་གི་དོན་གཅོད་འགྲམ་ལ་སླེབས་ནས་ཁྱོད་རང་ཚོས་ཀྱིས་ང་ཚོ་ལ་ཉེས་ཆད་བཏང་ནས་ང་ཞི་རྒོལ་བསམ་ཡོད་རེད། དེ་ཡིན་ན་ངས་རྩ་བ་ཉིད་ནས་ཞུས་མེད་ད་ཟེར་བ། བོད་མི་རིགས་དང་རྩ་དོན་གྱི་ཆེད་དུ་ལ་ཡང་སོ་སོ་གི་ཚེ་སྲོག་ཤོར་བ་ཡིན་ན་ཡང་ངེད་ཀྱིས་བློས་གཏོང་ཐུབ་ཀྱི་ཡོད། ག་རེ་བྱས་ལབ་ན་བོད་ནས་ཡོད་པའི་གི་བོད་མི་ས་ཡ་མང་པོ་ཅིག་སོ་སོ་གི་ཚེ་སྲོག་བློས་གཏོང་བྱས་མི་རིགས་དང་རྩ་དོན་ཆེད་དུ་ལས་ཀ་ལས་ཡོད་རེད། དེ་ནང་བཞིན་སྐུ་ལུས་མེ་སྲེག་བཏང་ཡོད་རེད། དེ་ནང་བཞིན་གྱི་སྐུ་ལུས་མེ་སྲེག་གཏོང་མཁན་དེ་ཚོ་ཡིན་པ་ཡིན་ན་ནང་མི་མེད་པ་དང་ལས་ཀ་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། སོ་སོ་གི་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་གཞིས་ལུས་བོད་མི་གི་བོད་ནས་ཡོད་པའི་བོད་མི་གི་བློས་གཏོང་ཆེན་པོ་དེ་འདྲ་ཅིག་གཏོང་ཐུབ་ཀྱི་ཡོད་ན། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་པའི་ང་ཚོ་ཡིན་པ་ཡིན་ན་ཡང་སོ་སོ་རྒྱ་ནག་གི་སྡུག་རུས་དེ་ཁུར་གྱི་རྩ་བ་ནས་ཁ་བཙུམ་གྱི་མེད། མི་རིགས་དང་རྩ་དོན་ཆེད་དུ་ལ་ཡ་སྔར་ལས་ལྷག་པའི་གི་ལས་ཀ་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད། དེ་སོང་བ་དེ་རིང་གི་2025་གི་སྤྱི་ཟླ་དང་པོ་ཚེས་1་ཆགས་དགོས་རེད། ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ཡིན་ན་སོ་སོ་གི་སྤྱི་ལོ་གསར་ཚེས་དེ་ལ་ཡ་སོང་ན་ནང་ལོགས་ལ་ཡ་སོ་སོ་ངོས་ནས་མི་རིགས་དང་རྩ་དོན་ཆེད་དུ་ལ་ཡ་ད་ང་ཚོ་ལས་འགུལ་སྤེལ་གྱི་ཡིན་ལ་ཆོད་སེམས་བརྟན་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ། ཐུགས་རྗེ་གནང་། སངས་རྒྱས་སྐྱབས་ཁྱེད། ཐུགས་རྗེ་གནང་། Thank you. Thank you. ཚིག་ཤིང་ཟེར་ག། ཨོ་ཡ། ང་ཚོ་བོད་ཕྱི་ནང་གཉིས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཚང་མ་ལ་ནི་རྒྱལ་བ་རིན་པོ་ཆེ་སྐུ་བླ་གཟའ་གི་ཉིན་མོ་འདི་ལ་ཚང་མ་ལ་ལྷག་དཀར་བཟང་། ད་ནང་བཞིན་གྱི་ལོ་གསར་པ་རེད། 2025་གི་ཕྱི་ཟླ་དང་པོ་གི་ཚེས་པ་1་དེ་ལ་ནི་གོང་ས་རྒྱལ་བའི་སྐུ་ཚེ་ཁྲི་ལོ་70་བརྟན་པ་དང་། ང་ཚོའི་བོད་ཕྱི་ནང་གཉིས་ལ་ཡོད་པའི་གཞིས་བྱེས་ཚང་མ་ནི་མཉམ་འཛོམས་ཡོང་ཡ། ཨ་ནི་བོད་ཀྱི་ནང་ཞི་བདེ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་། ཨ་ནི་ཆོས་དད་རང་དབང་། ཨ་ནི་ང་ཚོ་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་ཚང་མ་ལ་གློད་གྲོལ་གཏོང་བར་ཤོག་ཨ་ནི་ང་ཚོ་ཡིན་ན་ཡང་དེ་རིང་གི་ཨ་ནི་ཉིན་མོ་འདི་ང་ཚོ་ས་ཆ་དེ་ལ་ཨ་ནི་ང་ཚོ་དགྲ་བོ་རྒྱ་ནག་དམར་པོ་གཞུང་གི་གཞུང་ཚབ་ཁང་གི་མདུན་རང་ལ་ཨ་ནི་ང་ཚོ་གི་ད་ལྟ་རང་ང་ཚོ་ཚང་མ་འདི་ལ་འཛོམས་དགོས། འདི་ལ་བཀོད་པ་འོ་སུ་འཛོམས་བྱ་ར་ཊོ་རོན་ཊོ་གི་ནང་ལོགས་ལ་ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ང་རང་འདྲ་ཟེར་ན་དངོས་གནས་དྲང་གནས་ཀྱི་འདི་ལ་འཛོམས་པ་དེ་རིང་གི་ཉིན་མོ་དེ་སྤྱི་བཏང་གི་རྒྱལ་བའི་སྐུ་བླ་གཟའ་གི་ཉིན་མོ་ཚང་མ་གི་ཁ་ལག་གི་རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད། ཨ་ནི་ང་ཚོ་བོད་རང་དབང་དང་བོད་མི་རིགས་ཀྱི་བོད་བདེ་སྡུག་གི་ཆེད་དུ་ཨ་ནི་ང་ཚང་མ་འདི་ལ་འཛོམས་པའི་གི་རྒྱུ་མཚན་དགོས་རྒྱུ་མཚན་ད་ག་རང་དེ་རེད། དེ་རིང་དམིགས་བསལ་གྱི་ང་ཚོ་གི་ད་འདི་ལ་འཛོམས་པའི་དེ་ག་རེ་ཟེར་ལབ་ན། 2024་གི་སྤྱི་ཟླ་12་གི་ཨ་ནི་ཚེས་པ་ག་རེ་20་ནང་ལ་ཨ་ནི་ང་ཚོ་གི་བོད་པ་གསུམ་ལ་ཨ་ནི་ད་ལྟ་དགྲ་བོ་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་གི་འདི་ལ་ཨ་ནི་ཆབ་སྲིད་ཐོག་ནས་ཨ་ནི་ང་ཚོ་འདི་ལ་བོད་པ་གསུམ་ལ་ཨ་ནི་འདི་འདྲ་གི་ཆབ་སྲིད་ཉེས་ཆད་བཅད་ཡོད་རེད། ཨ་ནི་དམིགས་བསལ་གྱི་ང་ཚོ་གི་ཤེས་རབ་མཐར་ཕྱིན་ལགས་རེད། ཨ་ནི་གཡུང་དྲུང་བསྟན་འཛིན་ལགས་རེད། ཨ་ནི་བསམ་འཕེལ་ཨོ་ཊ་ཝ་ལ་ཡོད་རེད་གི་ལ། ཨ་ནི་ཁོ་རང་མིང་ཆ་ཚང་ད་ང་ཧ་གོ་མི་འདུག། དེ་འདི་ཙམ་པ་ལ་ནི་དེ་རིང་ཁོང་ཚོ་གི་ཆེད་དུ་ནི་ང་ཚོ་ཁོང་ཚོ་ལ་རྒྱ་ནག་དམར་ཤོག་གཞུང་གི་སྡུག་པོ་དེ་འདྲ་ཆད་པ་གཅོད་ཡ་དེ་ག་རེ་བྱེད་ལབ་ན། ཁོང་ཚོ་གི་ག་རེ་བྱེད་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དགོས་རེད། ང་ཚོ་ཡིན་ན་དངོས་གནས་ང་ཚོ་གི་ཆེད་དུ་རེད། ང་ཚོ་ཚང་མ་ཤ་ཁྲག་གཅིག་པ་རེད། རྒྱལ་ཁབ་གཅིག་མི་རིགས་གཅིག་འཐབ་རྩོད་གཅིག་དེ་འདི་ཙམ་པ་ལ་ནི་དངོས་གནས་ཁོ་རང་ཚོ་གི་དཀའ་ངལ་དེ་ང་ཚོ་གི་དཀའ་ངལ་རེད། ང་ཚོ་གི་དཀའ་ངལ་དེ་ཁོ་རང་ཚོའི་དཀའ་ངལ་རེད། དེ་འདི་ཙམ་པ་ལ་ཁོ་རང་ཚོ་ལ་ཆད་པ་ག་རེ་ཞིག་བཅད་ཟེར་ན། བོད་རྒྱལ་ཁབ་དང་མི་རིགས་ཀྱི་བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ནི་བཅད་དུས་ཙམ་པ་ལ་ཁོང་ཚོ་དང་མཉམ་དུ་ང་ཚོ་དེར་གདུང་སེམས་མཉམ་སྐྱེད་ཡོད་ཟེར་ར། དེ་འདྲ་ཞིག་ཆེད་དུ་ནི་ང་ཚོ་དེ་རིང་ཡིན་ལེན་དགོས་ཡ་དགོས་རྒྱུ་མཚན་དེ་ཡིན་མ་གཏོགས། གཞན་པ་ང་ཚོ་ཁྲོ་རོང་འགྲོ་རྒྱ་ནག་གཞུང་ཚོགས་ལ་ནི་སྐད་འགོད་དེ་ང་ཚོ་ལ་ཁེ་ཕན་དང་མཚན་སྙན་གྲགས་དང་ང་ཚོ་དེ་འདྲ་ཞིག་ཆེད་དུ་རྩ་བ་ཉིད་ནས་དེ་ལ་ལེན་དགོས་ཡ་དེ་རྒྱུ་མཚན་རྩ་བ་ཉིད་ནས་མེད་ར། དེ་འདི་ཙམ་པ་ལ་ཨ་ནི་གཡུང་དྲུང་བསྟན་འཛིན་ལགས་ཡིན་ན་ཁོ་རང་བོད་ནས་སྐྱེས་རྒྱུ་རེད། ང་ཡིན་ན་བོད་ནས་སྐྱེས་རྒྱུ་རེད། དེ་ནས་བོད་ནས་སྐྱེས་རྒྱུ་དེ་མིན་ནས་བོད་ནས་སྐྱེས་རྒྱུ་མང་པོ་ཡོད་རེད། ང་ཚོ་ཚང་མ་ཕ་མ་ཚང་མ་བཞག་ན་ང་ཚོ་ཚང་མ་གི་ས་ཆ་ཡོད་རེད། ང་ཚོ་ཚང་མ་ལ་དངོས་གནས་པཱ་ལགས་མ་ལགས་ཡོད་རེད། སྤུན་ཀྱག་ཡོད་རེད། ཚང་མ་ལས་ལ་བཏང་ན་ང་ཚོ་དགྲ་བོ་རྒྱ་ནག་གཞུང་དང་སྲིད་ན་སྲིད་གཏུབ་ན་གཏུབ། ང་ཚོ་འདི་འདྲ་རྩ་བ་ནས་ལྟ་གི་མེད། ང་ཚོ་ཚང་མ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་དངོས་གནས་གི་སེམས་ཐག་ལངས་པ་ལ་འཇགས་དགོས་ཡ་གི་དགོས་རྒྱུ་མཚན། ཨ་ནི་ང་ཚོ་ཚང་དངོས་གནས་བོད་རྒྱལ་ཁབ་དང་མི་རིགས་བོད་མི་ས་ཡ་གཅིག་གི་ཆེད་དུ་ང་ཚོ་འདི་རིང་དགྲ་བོ་རྒྱ་ནག་གཞུང་ཚོགས་ཁང་ལ་ཡོད་པ་གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་ལྟ་བར་ལོགས་ལ་ཁྲོ་རོང་བྲག་གི་བོད་རང་ཁྲོ་རོང་བྲག་གི་ལྷག་དཀར་གི་བོད་རང་དབང་གི་འཐབ་རྩོད་ཀྱི་ཐོག་ནས་ང་ཚོ་དེ་རིང་ག་དུས་ཡིན་ན་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལྷ་ས་གི་ཉིན་མོ་དེ་ཁྲོ་རོང་བྲག་རྒྱ་ནག་གཞུང་ཚོགས་ཁང་དེ་ལ་ལེན་དགོས་ཡ་གི་དགོས་རྒྱུ་མཚན་དེ་འདྲ་ཅིག་ཡིན་མ་གཏོགས། ང་ཚོ་མཚན་སྙན་གྲགས་དང་ང་ཚོ་ཁེ་ཕན་ཟེར་དང་ང་ཚོ་འདི་འདྲ་བྱས་ཏེ་རྩ་བ་ནས་ནི་ང་ཚོ་འདི་ལ་དཀོན་མཆོག་གསུམ་ལས་གི་མེད། ད་ང་འདྲ་ཟེར་ན་རྩ་བ་ནས་ནི་ལས་གི་མེད། དེ་འདྲའི་ཙམ་པ་ལ་གཡུང་དྲུང་ལགས་རེད། བསྟན་འཛིན་ལགས་རེད། གཡུང་དྲུང་བསྟན་འཛིན་ལགས་རེད། ཨ་ནི་གཞན་པ་ང་ཚོ་ཤེས་རབ་མཐར་ཕྱིན་ལགས་རེད། ཁོང་ཚོ་ཚང་མ་བྱས་ན་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར། ང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་དགོས་ཡོད་ཟེར། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད་ཟེར། ང་ཚོ་ཚང་མ་བོད་ནང་ཞི་བདེ་དགོས་ཡོད། འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་ཟེར། ད་ལྟ་ཡིན་ན་རྒྱ་ནག་དམར་ཤོག་གཞུང་གིས་ར་དངོས་གནས་དྲང་གནས་ཀྱི་2024་གི་དེ་རིང་ད་སྤྱི་ཟླ་12་ཀྱི་ནང་ལོགས་ཡིན་ན་རེད། བོད་པ་རེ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 ་ལས་འགུལ་སྤེལ་ནས་འདུག་ཟེར་ལ། དེ་འདྲ་གི་ཁ་རེ་ཁོང་ཚོ་གི་ཅིག་ཤེས་ལོང་དང་ཚད་ལ་ང་ཚོ་རྩ་བ་ནས་ཆགས་ཀྱི་མ་རེད་ད། རྩ་བ་ནས་ནི་ང་འདྲ་ཟེར་ན་རྩ་བ་ནས་ཆགས་ཀྱི་མེད། རྒྱ་མི་ཁོ་རང་ཚོའི་ང་ནང་ལས་ང་སྐད་དེ་སྐད་ཅི་བྱ་ན་མ་གཏོང་ང་རྩ་བ་ནས་སྐད་ཟེར་ལ་ལེན་གྱི་མེད། དཀོན་མཆོག་ལེན་གྱི་མེད། ང་པཱ་ལགས་མ་ལགས་བོད་ལ་ཡོད་ར། ང་ཚོ་བོད་ནས་སྐྱེ་རྒྱུ་མང་པོ་ཅིག་ར་དངོས་གནས་དྲང་གནས་པཱ་ལགས་མ་ལགས་ཡོད་རེད། སྙིང་རྗེ་བོད་ལ་འགྲོ་དགོས་རེད། པཱ་ལགས་མ་ལགས་ཐུག་དགོས་རེད། ང་འདྲ་ཟེར་ན་སེམས་ཐག་ཚང་མ་བཅད་ཚར་ཡོད། རྒྱ་མི་གི་སེམས་ན་སེམས་གཏུབ་ན་གཏུབ། པཱ་ལགས་མ་ལགས་ར་དངོས་གནས་དྲང་གནས་གི་མི་ཚེ་འདི་ལ་ར་མ་ཐུག་ན་ར་ངས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ངས་ལས་ཀ་བྱ་གི་རེད། ངས་འཇུ་ཚོགས་དཔག་ཚོགས་ཐོག་ནས་ང་རང་གི་བྱ་བ་སྒྲུབ་གི་རེད་མ་གཏོགས། ངས་རྒྱ་ནག་དམར་ཤོག་ང་ལ་ག་རེ་བྱས་ན་ར་ངས་རྩ་བ་ནས་ནི་ཁས་ཁུར་ལེན་གི་མ་རེད། ངས་རྒྱལ་བ་ཡིད་བཞིན་ནོར་བུ་བོད་མི་ས་ཡ་གཅིག་གི་ཆེད་དུ་ཨ་ནི་རྩ་བ་ནས་ནི་ངས་རྒྱ་ནག་གཞུང་ལ་ར་ངས་རྩ་བ་ནས་ནི་ཁས་ལེན་གི་མ་རེད་ལ། ཨ་ནི་ང་ཇོ་གཡུང་དྲུང་བསྟན་འཛིན་ལགས་རེད། ཁོང་རང་ཚོ་ཆེད་དངོས་གནས་དྲང་གནས་གི་ཁོ་རང་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་དངོས་གནས་དྲང་གནས་ཁོ་རང་ཚོ་གི་དཀའ་ངལ་དེ་ང་ཚོ་ཚང་མ་དཀའ་ངལ་གཅིག་པ་རེད། ཁོ་རང་ཚོ་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ལ་ཡིན་པ། ཨ་ནི་དམིགས་བསལ་གྱི་ང་ཚོ་དེ་ལ་ཕེབས་དགོས་ཡ་དེ་རྒྱུ་མཚན་འདི་འདྲ་ཅིག་རེད། ཨ་ནི་དེ་ལ་བོད་པ་མང་པོ་ཅིག་ཕེབས་ཤག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡོད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་དུས་ནམ་ཡང་སེམས་ཤུགས་མ་ཆག་དུས་ནམ་ཡང་སེམས་ཤུགས་མ་ཆག་བོད་རྒྱལ་ལོ། བོད་རྒྱལ་ལོ། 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 སྐད་འབོད་རྒྱབ་སྟེ་སྐད་རྒྱབ། བོད་ཀྱི་བདག་པོ་བོད་མི་ཡིན། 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 རྒྱ་དམར་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་བཙན་རྒྱལ་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་བཙན་རྒྱལ་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་བརྟན་པར་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་དམར་ཤོག་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་དམར་ཤོག་བོད་ནས་ཕར་རྒྱུགས་ཤིག་པཎ་ཆེན་རིན་པོ་ཆེ་གློད་གྲོལ་མྱུར་དུ་གཏོང་ཤོག་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་ཤོག་བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་ཇག་ཚོགས་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་ཇག་ཚོགས་བོད་ནས་ཕར་རྒྱུགས་ཤིག་རྒྱ་དམར་ཇག་ཚོགས་བོད་ནས་ཕར་རྒྱུགས་ཤིག་བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། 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 Free Tibet! China out! Free Tibet! China out! Stop genocide! In Tibet! Stop genocide! In Tibet! Free Tibet! China out! Free Tibet! China out! བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ། བོད་ཀྱི་བདག་པོ། ཚོ་ཀེམ་པེན་ཐེངས་རྒྱག་མ་རེད། ཡང་སྐར་མ་10་ཀེམ་པེན་རྒྱབ་ཚུར་སྒོ་ལ་མཚམས་བཞག་གོ། གནམ་གཤིས་ཆར་པ་གཏོང་འགྲོ་འདུག་ར། China out of Tibet now! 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 Stop killing! In Tibet! Stop killing! In Tibet! Stop killing! In Tibet! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! China out of Tibet now! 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 Free Tibet! China out! Free Tibet! China out! Free Tibet! China out! Long live! Long live! Long live! Shame, shame! Shame, shame! Release, release! འདི་ལ་གཉིས་ལབ་ར། དང་པོ་political prisoner ལབ་གོ། འདི་གི་རྗེས་ལ་པཎ་ཆེན་བླ་མ་ལབ་ར། Release, release! Political prisoners! Release, release! Panchen Lama! Release, release! Political prisoners! Release, release! Panchen Lama! Stop promoting! Stop promoting! Panchen Lama! Stop promoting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 ! Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! China out of Tibet now! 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 Long live! His Holiness the Dalai Lama! Long live! His Holiness the Dalai Lama! Long live! His Holiness the Dalai Lama! Stop promoting fake Panchen Lama! Stop promoting! Stop promoting! Tibetan language is not a crime. Tibetan language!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  Tibet belongs to! Tibet belongs to! Tibet belongs to! China out of Tibet now! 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 Okay. ད་ལྟ་དེ་ད་དང་པོ་དེ་ལ་ཕལ་ཆེར་མི་མང་མང་ཆེ་མཁྱེན་གྱི་ཡོད་འགྲོ། ད་རིང་ང་ཚོ་དེ་ད་ས་གནས་གཞོན་ནུ་གི་ད་ག་དུས་ཡིན་ན་ཁ་སང་ཉི་མ་ལབ་ན་ཤེས་ར་རེད། སངས་རྒྱས་སྐྱབས་འདྲ་བོ་བྱས་ན་ད་ལྟ་ད་ང་ཚོ་དེ་ཊོ་རོན་ཊོ་གི་ཚོགས་པ་མང་པོ་ཞིག་ཡོད་རེད། ཚོགས་པ་ཚང་མ་གི་ལྷག་ལས་ཀ་འདི་ཁོ་རང་གིས་བྱེད་གནང་དགོས། ཚང་མ་མཁྱེན་གྱི་རེད། ཡང་ཁོ་རང་སྐོར་ལ་ཧ་མ་གོ་མཁན་མང་པོ་ཞིག་ཡོད་ལ། ཨ་ནི་འོ་འདི་ཞུས་ན་ང་ཚོ་ས་གནས་གཞོན་ནུ་ཊོ་རོན་ཊོ་གི་ད་ང་ཚོ་གི་པོ་སི་ཊར་ཅིག་བཟོ། ཨ་ནི་ད་ལོ་རྟག་པར་བྱས་བྱེད་དགོས་རེད། ད་ལོ་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་ནས། ཨ་ནི་ད་2018་ནས་རེད། ཟིན་ནང་འདྲ་བ་གཟའ་ལྷག་པ་2018་ནས་ཁོ་རང་གི་འགོ་ཚུགས་གནང་ཚུལ་རེད། ཊོ་རོན་ཊོ་ལྷག་དཀར་མུ་ཝི་མེན་ཊི་ནང་ནས། ཨ་ནི་ཁོ་རང་མཉམ་དུ་ད་ཡོད་ན་མེད་ན་དངོས་གནས་སན་ཌེ་ཀུན་དགའ་ལགས་ཅིག་ཆགས་དགོས་རེད། སན་ཌེ་ཀུན་དགའ་ལགས་ནས་ཞིག་ད་ད་ལྟ་འདི་མེད་ཨ་མ་ཟླ་བ་ལགས་ཆགས་དགོས་རེད་ར། ཨ་ནི་ངེད་ཀྱི་ནོར་མེད་ན་ཁ་སང་ནི་བསམ་གཏན་ལགས་ཡི་འདུག་ར། བསམ་གཏན་ལགས་ཁོ་རང་ཡི་འདུག་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ན་ཤེས་ད་ལྟ་ང་ཚོ་ཕོ་གསར་ཁོ་རང་ཚེ་ཁ་ས་དབང་འདུས་ལགས་ཁོ་རང་གཟའ་ལྷག་པ་རྟག་པར་རུ་ཕེབས་ཀྱི་འདུག་ར། ཨ་ནི་ཡེ་ཤེས་ལགས་ད་ཡིན་པ་བྱས་ར། དངོས་གནས་སྙིང་ཐག་པ་ནས་ང་ཚོ་ས་གནས་གཞོན་ནུ་ཊོ་རོན་ཊོ་ད་ལྟ་ཊརམ་13་གྱི་རྒྱུན་ལས་ལྔ་ཡོད། ང་བྱས་ཨ་ནི་ད་ལྟ་དཔེ་ཡང་ངོ་རང་དེ་སླེབས་འདུག་ཨ་ནི་དཔའ་བོ་བྱས་མདོ་སྨད་དང་ང་ཚོ་རྒྱུན་ལས་ཚང་མ་གི་ཚབ་ཞུས་ནས་དངོས་གནས་སངས་རྒྱས་སྐྱབས་དང་ཁོ་རང་གི་ཊིམ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅིག་ཞུ་ཡ་ཡིན་ར། དངོས་གནས་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ཁ་བརྡ་ཅིག་ཡོད་ཡོད་ར། ད་ཁ་བརྡ་ད་ང་ཚོ་ད་ལྟ་ཡོད་ཡོད་ཡིན་པ་རེད། ཨ་ཅག་ད་མེད་ལྟེ་བ་ཅིག་ག་རེ་ལབ་ཡ་ལབ་ན། ཨ་ནི་གཞན་པ་འདི་ལ་ང་ཅིག་ཁྱབ་བསྒྲགས་ཅིག་བྱེད་ཤོག་བསམ་སྟེ་གོ་སྐབས་འདི་ལེན་ནི་མིན་འདྲ། ད་ཚང་མས་མཁྱེན་གྱི་རེད། སེང་ཤན་འདི་སྐོར་ལ་ང་རང་ཚོ་གི་ད་ཡོད་ན་མེད་ན་CDC་གི་ད་དེ་ལས་ཤེས་རབ་ལགས་ཀྱི་འགོ་ཁྲིད་ནས་ཕྱིན་ད་གཡུང་དྲུང་ཆགས་དེར་གཡུང་དྲུང་ཡིན་ན་ཡིན་མིན་ཧ་མ་གོ་མཁན་ཡོད་མ་རེད་བསམ་བཏང་བ་ཡིན་ན་ལོ་གཉིས་དཀའ་ལས་ཞེ་པོ་རྒྱག་རེད་ར། ཨ་ནི་ང་ཚོ་གི་དང་པོ་ཁོ་རང་ནི་ངས་སྔོན་མ་ལ་ཡིན་ད། ང་དཔེ་དྲན་པ་འོ་གསུངས་འདུག་གཡུང་དྲུང་ལ་དྲན་པ་གསུང་གི་ན་དྲན་པ་གསུང་གི་ན་གསུང་མེད་ན། ངེད་ཀྱིས་ང་ཚོ་ཚོགས་པ་སྐྱིད་སྡུག་དང་ང་ཚོ་ཚོགས་འདུ་སྐབས་སུ་ངས་ག་ལབ་ལབ་ན། ངས་ནོར་མེད་ན་འདི་ཐེངས་མ་དང་པོ་རུ་ཆགས་ཡོད་ས་རེད་ལབ་མི་འདུག CTO་གི་པོ་ལི་ཊི་ཀལ་ཀོ་ཨོ་ཌི་ནེ་ཊར་འགོ་ཁྲིད་བྱེད་རྒྱུ་ཅིག་པོ་ལི་ཊི་ཀལ་ཀོ་ཨོ་ཌི་ནེ་ཊར་ད་གཡུང་དྲུང་གི་འགན་འཁྱེར་ནས་བྱས་རེད། ལོ་གཉིས་ང་ཚོ་ལས་ཀ་བྱས། ལས་ཀ་ཧུར་ཐག་ཕར་ཐག་བྱས། སོ་གང་ཡིན་ན་མེད་ན་ད་ད་ལྟ་སེང་ཆེན་གྱི་ཆ་ཆོས་ཀྱི་འདི་ལ་དངོས་གནས་ད་རྒྱ་མི་གིས་ང་ཚོ་ལ་མ་རྩིས་ཁྲ་བྱེད་དགོས་ར། ད་ས་སྟེང་གཡུང་དྲུང་ལ་གསུང་གནང་ས་མི་འདྲ། ང་ཚོ་ལ་ཞེད་སྣང་ལངས་དགོས་ར། ད་དངོས་གནས་ལབ་ཡོད་ར། མི་མང་མང་དུས་ཀྱི་དུས་ཚོད་སླེབས་ཤག་དངོས་གནས་ལབ་ཡོད་ད། ད་སངས་རྒྱས་སྐྱབས་འདྲ་བོ་ད་ས་གནས་ཁོང་ཁོང་ཚོ་ནས་གཟའ་ལྷག་པ་རྟག་པར་བསྡད་ཡོད་ར། མི་མང་མང་ཆེ་མི་འདྲ་30་དུས་རིང་དགུ་དེ་གའི་འདྲ་བོ་ཚོར་བ་སླེབས་ཀྱི་འདུག་མི་འདྲ། གསུམ་བཅུའི་དུས་དྲན་ལ་མི་ཁ་ཤས་ལབ་ཀྱི་འདུག་ཨོ་མི་1500་སླེབས་ཤག་མི་དཔེ་མང་པོ་སླེབས་འདུག་བསམ་བློ་ཡག་པོ་བཏང་ན་ལ་1500་མི་དཔེ་ཉུང་ཉུང་རེད་ཅོང་འགྲོ་ལ། དངོས་གནས་རེད་ད། ཁ་སང་ཡང་ཐང་ཅིག་ཨོ་ད་ལོ་ཆེ་10་མར་ཆི་ལ་མི་1800་སླེབས་ཤག་ལབ་སོང་། ངས་ཁ་རི་ཁ་ཐུག་ནས་1800་མི་མང་པོ་མ་རེད་ནས་ཅོང་འགྲོ་ལ་ད་ལྟ་བརྩི་བ་ཡིན་ན་ར་10000་བཟོས་ནས། 10000་ནི་ཨོ་ཁེ་5000་རྒྱ་གར་དང་བལ་ཡུལ་དང་ཁྱད་པར་འགྲོ་བ་ནས་5000་ས་ལི་ཐུག་ར་ལ་ཡིན་མི་འདྲ། ད་ཞེ་དྲག་དུས་ཚོད་མ་བཀག་པ་བྱས། ད་གསལ་བསྒྲགས་ཅིག་ག་རེ་བྱས་ཡིན་ལབ་ན་ར། ཚོགས་པ་ལྔ་གི་CTO་གི་འགོ་ཁྲིད་ནས་ཕྱིན་ནས་ཨ་ནི་ས་གནས་གཞོན་ནུ་བུད་མེད་ལྷན་ཚོགས་མདོ་ཁམས་ཆུ་བཞི་སྒང་དྲུག་SFT་གིས་ང་ཚོ་སེང་ཆེན་གྱི་སྐོར་ལ་ལས་འགུལ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད། འོ་འདི་ག་དུས་ཡིན་ལབ་ན་སྤྱི་ཟླ་དང་པོ་གི་ཏ་རིག་22། གཟའ་ལྷག་པ་ཐེ་གི་འདུག་ཇན་ཝ་རི་ཏ་རིག་22། ད་ལྟ་དུས་ཚོད་དང་དེ་ཚོ་ང་ཚོ་ད་ལྟ་ཐག་ཆོད་ཆོད་ཡིན། ཨ་ནི་ཉི་མ་དེ་དེ་རང་ཡིན་ལབ་ནས་ཞུ་ཡ་ཡིན་ར། སྤྱི་ཟླ་དང་པོ་ཏ་རིག་22་ཁྱེད་རང་ཚོ་གི་སྐུ་ཅིག་ག་རེ་ཟ་དེ། ཁྱབ་བསྒྲགས་བཏང་རོགས་གནང་ཅིག་ཞུ་ཡ་ཡིན་ར། ཨ་ནི་སེང་ཆེན་འདི་སྐོར་ལ་ང་ཚོ་སྐད་འབོད་ཅིག་ཡིན་ན་རེད་ཅིག་ག་རེ་ཡིན་ཅིག་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་གནང་གི་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལ་ལྷག་དཀར་བཟང་། མ་འགྲོ་ཡ་ངེད་ལ་ང་ཚོ་པར་ཅིག་རྒྱག་དགོས་ར། པར་ཅིག་རྒྱབ། ད་ལྟ་ཇ་དེ་ཏོག་ཙམ་ཅིག་བཞག་ན་བསམ་སོང་། ཨ་ནི་འོ་ཇ་གི་སྦྱིན་བདག་འདི་ད་ལྟ་ཕུ་བུ་ལགས། ཇ་གི་སྦྱིན་བདག་འདི་ང་ཚོ་ཇ་དང་བྷི་རེག་ཕ་སི་ད་ལྟ་འདི་ས་གནས་གཞོན་ནུ་གི་སྔོན་མ་ང་ཚོ་ད་ལྟ་ཅིག་པར་རྒྱག་ན་བསམ་སོང་། པར་རྒྱག་ན་ཡང་ཇ་གི་ད་ནི་ཁྱེད་ཚོ་ར། སེང་ཆེན་འདིའི་སྐོར་ལ་དམིགས་བསལ་ཚིག་ང་ཚོ་བོད་ཀྱི་བོད་ཁ་ཤས་གསུངས་ཡོད་མ་རེད། འདི་རྗེས་ལ་བཟོས་ཡོང་། ང་ཚོ་ཚིག་བཟོས་ཡོང་། ང་ཚོ་པར་ཅིག་རྒྱག་དགོས་ར། ཨེ་ཨོ་སྐུ་མ་ཅིག་གོ། ལབ་ས་ཅག་ད་འུ་པར་ཅིག་རྒྱག་དགོས་ར། ས་སུ་སུ་ཕེབས། གཡུང་དྲུང་ལ་ད་ཁ་པར་དང་ཚང་མ་ཡོད་ཡིན་པ་ཏ་རིག་22་ལ། ད་རིང་ང་གཡུང་དྲུང་ལ་ཡོད་ཡ་མེད། ད་རིང་ང་ཁོ་དུང་ད་ལས། ཡ་ཚང་མ་ཚང་མ་ཅིག་ཡ་ཚང་མ་རུ་རུ་ཅན་ཡིན་ད། ཚང་མ་རུ་རུ་ཅན་ཡིན་ད། ཡ་ཡ་ཡ་ཤ་སྤེ་ཡ་ཡ། ས་ནི་ས་ནི་ཕ་ཅན། ཚང་མ་རུ་རུ་ཅན་ཡིན་ད་ལོ། One, two, three. One, two, three. བོད་རྒྱལ་ལོ། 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 ཚེ་བརྟན་ལ་ཕར་ཕེབས་དང་ངས་རྒྱག་ད། ཚེ་བརྟན་ལ་ཕེབས། ཁྱེད་རང་ཚོ་དེ་རང་ཞུ། Can you pull the back? China out of Tibet now! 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 Stop killing! In Tibet! Stop killing! In Tibet! Long live! His Holiness the Dalai Lama! Long live! His Holiness the Dalai Lama! Free Tibet! China out! Free Tibet! China out! ལགས་སོ། པར་ཅིག་རྒྱག་དེ་ཤོག་ད་པར་རྒྱག་ད། ས་གནས་ཁོང་ལ་ཕེབས་ད། ས་གནས་ལ་མེན་ས་གནས་ཁོང་ལ་ཕེབས་ད། དེ་ཤི་ཡ། གཅིག་གཉིས་གསུམ། Sorry. གཅིག་གཉིས་གསུམ། Okay. ཨ་ནི་འོ་དེ་ཇ་དང་བྷི་རེག་ཕ་སི་འདི་ཚོ་ད་ལྟ་ང་ཚོ་གི་ཕུ་བུ་ལགས། ཕུ་བུ་ལགས་ཡིན་ན་སྔོན་མ་ང་ཚོ་ས་གནས་གཞོན་ནུ་གི་ཚོགས་གཙོ་རེད། ཕུ་བུ་ལགས་ཀྱིས་ད་རིང་དེ་བྷི་རེག་ཕ་སི་དང་འདི་ཁྱེད་ཇི་ལྟར་ཕྱིན་ན་ཞུ་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞིག་ཞུ་ཡ་ཡིན། ཕུ་བུ་ལགས། ཕུ་བུ་ལགས་ཐུགས་རྗེ་གནང་། ཨོ་ད་འོ་འདུག་སེ་བྱས་བྱས་ད་དེ་རིང་གི་རྒྱ་མིའི་དོན་གཅོད་ཁང་ལ་ཨ་ནི་སྤྱི་ཟླ་2025་གི་སྤྱི་ཟླ་དང་པོའི་ཕྱི་ཚེས་1་གི་ལྷག་དཀར་ཉིན་མོ་དེ་ཨ་ནི་ངོ་རྒོལ་འདུག་སེ་གྲུབ་པ་རེད། ཨ་ནི་འདི་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚོ་དམིགས་བསལ་ཀྲོ་རོན་ཀྲོ་ནང་ཁུལ་ནང་ལོགས་ལ་ཞུ་འདེད་རྒྱག་མཁན་ཡོད་པ་ཡིན་ན། ལྷག་དཀར་གཟའ་ལྷག་པ་ནམ་ཡིན་ལ་ཞོགས་ཀས་ཆུ་ཚོད་8་པའི་ཐོག་ལ་ང་ཚོ་དེ་ ད་དེ་རིང་བྱས་པ་ནང་བཞིན་བྱས་བྱས་རྟག་པར་བྱེད་ཀྱི་ཡོད། ཆར་པ་བརྒྱབ་པ་ཡིན་ནའི་རེད། གངས་བརྒྱབ་པ་ཡིན་ནའི་རེད། གནམ་གཤིས་གྲང་མོ་བསྟན་པ་ཡིན་ནའི་རེད། ཉི་མ་ཚ་བོ་བསྟན་པ་ཡིན་ནའི་རེད། ག་རེ་མོ་ག་རེ་བྱས་པ་ཡིན་ནའི་ད་དེ་རིང་དེ་དངོས་གནས་བྱས་ན་ཕྱི་ལོ་གསར་ཚེས་ཀྱི་སྤྱི་ཟླ་དང་པོའི་གི་ཕྱི་ཚེས་1་རེད་དེ། མི་ཚང་མ་ལོ་ནང་ལ་སྐྱིད་པོ་བྱས་བྱས་གུང་སེང་བཏང་ནས་བཞུགས་ཡོད་རེད་དེ། ང་ཚོ་བོད་མི་ཚོ་ད་དམིགས་བསལ་ཁ་སང་ཉེ་ཆར་ད་གིན་གཡུང་དྲུང་ལགས་དང་ཨ་ནི་སངས་རྒྱས་སྐྱབས་ལགས་དང་ས་ལི་བསམ་གྲུབ་ལགས་གསུངས་པ་ནང་བཞིན་བྱས་བྱས་རེད་བ། ཆབ་སྲིད་ཀྱི་ཉེས་ཆད་བཏང་པ་ནས་བྱས་བྱས་ད་ང་ཚོ་བོད་མི་ཚོ་དངོས་གནས་ཡིན་རྩ་བ་ཉིད་ནས་ག་སོ་རེད། མགོ་མ་སྒུར་བ་བྱས་ནས་ད་ལྟ་བར་དུ་མགོ་སྒུར་ཡོད་མ་རེད། ད་དུང་ཡིན་ནའི་ང་ཚོ་ནུས་པ་དེ་ཤུགས་ཆེ་རུ་བཏང་བྱས་ཨ་ནི་རྒྱ་མི་དོན་གཅོད་ཁང་དང་ད་ས་གནས་ཀྲོ་རོན་ཊོ་གཅིག་པུ་མ་རེད། ཨོ་ཊ་ཝ། ཨ་ནི་ད་ག་ནང་བཞིན་ཝན་ཀུ་ཝར། ཨ་ནི་ད་ག་ནང་བཞིན་གྱི་ཡོ་རོབ་ཨ་རི་ཡོངས་རྫོགས་ལ་ད་དེ་ནུས་པ་དེ་ཤུགས་ཆེ་རུ་བཏང་དགོས་ཀྱི་འདུག་རེད་བ། ང་ཚོ་སློབ་སྦྱོང་ཡག་པོ་བྱས་རེད་བ། ཨ་ནི་ཚོགས་པ་སྐྱིད་སྡུག་ཁག་ནས་འགོ་ཁྲིད་བྱས་ངོ་རྒོལ་གནང་དགོས་ཡ་ད་དེ་ཚོ་ད་མང་དུ་བཏང་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལོ་དེ་མཉམ་ཞུགས་གནང་པ་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ལྷག་དཀར་ནམ་ཡིན་ལ་དེ་མཇལ་ཆོག་པ་བྱེད། བླ་མའི་སྐུ་ཚེ་བརྟན་པའི་ལྷག་དཀར་བཟང་ཡང་བསྐྱར་ཞུས་ཆོག་པ་བྱེད། ཨ་ནི་དེ་རིང་གི་ཐད་གཏོང་དེ་དེ་ངས་མཚམས་བཞག་གི་ཡིན། ཨ་ནི་ཐད་གཏོང་དེ་ཕུལ་མཁན་དེ་སེང་ལྡེང་ཀུན་དགའ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ཕྱི་ལོ་གསར་ཚེས་ལ་ག་སོ་རེད། བྱ་བ་ལམ་འགྲོ་ཡོང་བ་དང་བོད་ཀྱི་རང་དབང་ཡོང་བ་དང་བོད་ཀྱི་བདེན་མཐའ་གསལ་བ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་ཟེར་བྱས་ཞུས་ཆོག་པ་བྱེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།